རྟོག་པ་གཞན་པ་བདུན་པ་དང་ཐར་ལམ་སོགས་རྒྱུ་ལས་བསྟན་པའི་སྒོ་ནས་ཤེས་པ་ཡིན་པའི་ཕྱིར། ག་རེ་རྣམ་སྨིན་གྱི་རྣམ་ཤེས། རྣམ་སྨིན་གྱི་རྣམ་ཤེས་ལབ་ན། ཡིད་ཀྱི་རྣམ་ཤེས། མཐར་འབྲས་སུ་གྱུར་པའི་རྣམ་ཤེས་ལ། རྣམ་ཤེས་ཡོད་མ་རེད་དེ། མཐར་འབྲས་སུ་གྱུར་པའི་རྣམ་ཤེས་ལ། རྣམ་ཤེས་ཡོད་མ་རེད། ཡིད་ཀྱི་རྣམ་ཤེས། མཐར་འབྲས་སུ་གྱུར་པའི་ཡིད་ཀྱི་རྣམ་ཤེས་ཡོད་མ་རེད། མཐར་འབྲས་སུ་གྱུར་པའི་ཡིད་ཀྱི་རྣམ་ཤེས་དེ་ཁོའི་རྒྱུད་ལ་ཡོད་མ་རེད་ལ། རྣམ་ཤེས། འཕངས་འབྲས་ཀྱི་གསུམ་པ་རྣམ་ཤེས་འོ་དེ་ཡོད་མ་རེད། གསུམ་པ་རྣམ་ཤེས། འོ་དེ་ཡོད་མ་རེད། འཕངས་འབྲས་ཡོད་རེད། ཡིན་ན་ཡང་འཕངས་འབྲས་སུ་གྱུར་པའི། འཕངས་འབྲས་ཀྱི་རྣམ་ཤེས་ཡོད་མ་རེད། འཕངས་འབྲས་སྐོར་ལ་རྩོད་བསྡད་ཤག་འཕངས་འབྲས་སུ་གྱུར་པའི་ཡིད་ཀྱི་རྣམ་ཤེས་ཡོད་མ་རེད་ལ། འཕངས་འབྲས་སུ་གྱུར་པའི་ཡིད་ཀྱི་རྣམ་ཤེས་ཡོད་པ་ཡིན་ན་ད་ཁོ་རང་ངན་འགྲོ་བ་འཇོག་ཡ་གཞན་ངར་དང་ངར་དང་། ངར་ངར་ངར། འཕངས་འབྲས་སུ་གྱུར་པའི་ཡིད་ཀྱི་རྣམ་ཤེས་ཡིན་མིན། རྣམ་ཤེས་དེ། ཡ་གཞན་ལབ་པ་ངར། གཞན་ལབ་པ་ངར། འཕངས་འབྲས་སུ་གྱུར་པའི། འཕངས་འབྲས་སུ་གྱུར་པའི་འཕེན་བྱེད་ཀྱི་རྣམ་ཤེས། ད་ལུས་རྟེན་དབྱེར་མེད་དང་། ད་འདི་ལུས་རྟེན་དབྱེར་མེད་བཏང་ཡ་ད། ད་ལུས་ད་དེ་འདྲའི་ད་དེ་འདྲའི་ངན་འགྲོའི་ལུས་རྟེན་ད་སེམས་བསྐྱེད་རྒྱུ་ལས་བསྟན་པའི་ངན་འགྲོའི་ལུས་རྟེན་ཅིག་ང་ད་ཡོད་ཡོད་ཅིག་ང་ཡང་ཡུ་ཊུབ་བཏང་རེད་ཉི་མ་ལ། འདོད་ཟེར། ལུས་རྟེན་ཡོད་ཨ། འདོད་ཟེར། དེ་འདྲའི་ལུས་རྟེན་ཅིག་ཡོད་འདོད། ལུས་རྟེན་དེ་ཡང་སེམས་བསྐྱེད་མ་ཐག་པ་ལ་ཡང་བདེ་འགྲོའི་ལུས་ལ་འགྱུར་འགྲོ་བ་མ་ཡིན་པ། སེམས་བསྐྱེད་པ་ཐག་མ་ཐག་བདེ་འགྲོའི་ལུས་ལ་འགྱུར་བ་མ་ཡིན་པ་འདོད་ཐུང་ཟེར། སེམས་བསྐྱེད་པ་ཡོད་དོ་བདེ་འགྲོའི་ལུས་ལ་འགྱུར་འགྲོ་བ་མ་ཡིན་པ། འདོད་ཐུང་། འཁོར་གསུམ་ཡིན་པ་དང་ཡང་ཀུན་མཁྱེན་བླ་མ་བྱང་ཆུབ་དགོངས་པ་ཡིན། རྟགས་མ་གྲུབ། ཡིན་པ་དང་ཡིན་ཟེར་བའི་ཕར་ཕྱིན་གཉིས་ཀ་ལས། དེའི་ཚེ་དེ་དག་གི་ལུས་འགྱུར་བ་ཤེས་པའི་ཕྱིར། དེ་སྔ་རོལ་དུ་ལབ་པ་རེད། དེ་སྐད་ཅིག་དེ་ཅིག་གཅིག་པ་རེད། དེ་སྔ་རོལ་དུ། དེ་སྔ་རོལ་དུ། དེ་སྔ་རོལ་དུ་རོ། དེ་སྔ་རོལ་དུ། དེ་མ་ཐག་ཏུ་རེད་མ་རེད། དེ་མ་ཐག་ཏུ་མ་རེད། དེ་མ་ཐག་ཏུ་མ་རེད། སེམས་བསྐྱེད་པ་དང་མེད་ཨ་ཐ། སེམས་བསྐྱེད་པ་དང་། སེམས་བསྐྱེད་པ་དང་ངན་འགྲོའི་ལུས་རྟེན་མེད་ཨ་ཐ། སེམས་བསྐྱེད་པ་དང་དུས་མཉམ་དུ། མེད་ཨ་ཐ། མེད་མེད་མེད། དེ་འདྲ་ཅིག་མེད། ཚ། འདོད་ཨ་ནི་ངན་འགྲོའི་ལུས་རྟེན་ཅན་གྱི་སེམས་བསྐྱེད་རྒྱུད་ལ་ལྡན་པའི་གང་ཟག་མེད་ཨ་ཐ། ངན་འགྲོའི་ལུས་རྟེན་ཅན་གྱི་སེམས་བསྐྱེད་ཅི་ཕྱིར། ཚ། མེད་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 མེད། ལུས་རྟེན་དེ་སྔར་གྱུར་ཟིན་པ་ཡིན་མེད་མེད། སྔར་གྱུར་ཟིན་པ་ཡིན་པ་འདོད། མེད་ཨ་ཐ། དེ་ནི་ལུས་རྟེན་དེ་ལ་ཁོས། ངན་འགྲོའི་ལུས་རྟེན་ཅན་གྱི་གང་ཟག་དེའི་ཚེ་འགྱུར་བའི་ཕྱིར་ལུས་རྟེན་ལ་བཞག་ཞེས་པ། དེའི་ཚེ་དེ་དག་གི་ལུས་འགྱུར་བ་ཤེས་པའི་ཕྱིར། མ་ཁྱབ་མ་ཁྱབ། ད་ལུས་རྟེན་དང་སེམས་རྟེན་གཉིས་ཀ་ལ་བར་སྔར་ངན་འགྲོ་བ་ཡིན་པ་གང་། ལུས་འགྱུར་བ་དང་ལུས་རྟེན་སེམས་རྟེན་གཉིས་ཀ་འགྱུར་བའི་ཕྱིར། ལུས་འགྱུར་ན་ལུས་རྟེན་དང་སེམས་རྟེན་གཉིས་ཀ་འགྱུར་བའི། དེའི་ཚེ་ཡི་དྭགས་ཀྱི་ལུས་འགྱུར་བ་ཤེས་པའི་ཕྱིར་ཟེར་གོ། དེའི་ཚེ་ཡི་དྭགས་ཀྱི་ལུས་ཡིན་པ་འགྱུར་བའི་ཕྱིར། དེའི་ཚེ་དེ་དག་གི་ལུས་འགྱུར་བ་ཤེས་པ་ཡིན་པའི་ཐུན་མོང་ལུས་ལ། ཐུན་མོང་ལུས་ལ་རེད། དེའི་ཚེ་དེ་དག་གི་ལུས་ལ། ཐུན་མོང་ལུས་ལ་རེད། ཐུན་མོང་ལུས་ལ་མ་རེད་མ་རེད་མ་རེད། ཐུན་མོང་ལུས་ལ་འགྱུར། ཐུན་མོང་ལུས་ལ། ག་ཡང་དེ་ནས་ཐུན་མོང་ལུས་ལ། ཐུན་མོང་ལུས་ལ། ངས་དེ་གཟིགས་པ་ཡིན། ད་དེ་ཅིག་འགྲོ། ད་ཡང་ངན་འགྲོའི་ལུས་རྒྱུད་ལ་ལྡན་པ་ངན་འགྲོ་ཡིན་པས་མ་ཁྱབ་དང་། ངན་འགྲོའི་ལུས་རྒྱུད་ལ་ལྡན་པ། ཅི་ཕྱིར་ཁྱབ་ཁྱབ་ཁྱབ། འདོད་ཟེར། ངན་འགྲོའི་ལུས་རྒྱུད་ལ་ལྡན་པ་ངན་འགྲོ་ཡིན་ཁྱབ། མ་ཁྱབ་མ་ཁྱབ་མ་ཁྱབ། ངན་འགྲོའི་ལུས་རྒྱུད་ལ་ལྡན་ན་དམྱལ་བ་པ་ཡིན་ཁྱབ། འདོད་ཟེར་འདོད་ཟེར། ཡང་ན་དེ་འདྲའི་གང་ཟག་ཅིག་དམྱལ་བ་པ་ཡིན་པ་དང་། འདོད། མ་ཁྱབ་མ་ཁྱབ་མ་ཁྱབ། ག་ཁྱབ་ཀྱི་རེད། ངན་འགྲོའི་ལུས་རྟེན་ཅན་གང་ཟག་ཡིན་ན་ངན་འགྲོ་ཡིན་པས་མ་ཁྱབ། དམྱལ་བའི་ལུས་རྟེན་ཅན་གྱི་བྱང་ཆུབ་སེམས་དཔའ་ཡོད་མ་རེད། དམྱལ་བའི་ལུས་རྟེན་ཅན་གྱི་བྱང་ཆུབ་སེམས་དཔའ་མེད་ཨ་ཐ། འཁོར་གསུམ་དེ་ཡིན་པ་དེ་ཡིན་པ་དེ་ཡང་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་དེ་ཡིན་ཏེ་ཕར་ཕྱིན་སྐབས་དམ་པའི་མཐའ་དཔྱོད་ལས། ལས་ཀྱི་རྣམ་པར་སྨིན་པ། རྣམ་པར་སྨིན་པ་བརྩེ་བའི་བདག་ཉིད་ཆེན་པོ་ཐུགས་ལྷུར་བཞེས་ཞེས་གསུངས་པའི་ཕྱིར། དེ་དག་གི་ལུས་འགྱུར་བ་ཤེས་པའི་ཕྱིར། ལུས་འགྱུར་བ་ཤེས་པ་ཙམ་ཡིན་པའི་ཕྱིར། དེ་ལྟར་ཡིན་ང་རང་གི་དེ་ང་རང་ང་རང་། ལུས་ཡོད་མ་རེད། ལུས་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད། ངན་འགྲོའི་ལུས་རྟེན་ཅན་གྱི་སེམས་བསྐྱེད་རྒྱུད་ལ་ལྡན་པའི་གང་ཟག་ཡོད་རེད། ངན་འགྲོ་སྐྱེ་མཁན་ནི་གང་ཟག་ཅིག་ཡོད་མ་རེད། དེ་ལ་མ་དང་པོ་ངན་འགྲོ་བ་ཡིན་མ། དང་པོ་ངན་འགྲོ་བ་ཡིན་པ་ཅི་རོ། དང་པོ་ངན་འགྲོ་བ་ཡིན་པ་ཅི་རོ། སེམས་བསྐྱེད་པ་དང་དུས་མཉམ་དུ། སེམས་བསྐྱེད་པ་དང་དུས་མཉམ་དུ། སེམས་གསར་དུ་བསྐྱེད་པ་དང་དུས་མཉམ་དུ་ཁོ་ངན་འགྲོའི་ལུས་རྟེན་དང་སེམས་རྟེན་གཉིས་ཀ་འགྱུར་བ་རེད་ཟེར་ལ། འོ་ད་དེ་རེད། ངན་འགྲོའི་རེད། ངན་འགྲོ་མ་ནོ། ངན་འགྲོ་མ་ནོ་ལུས་རྟེན་རེད། ལུས་རྟེན་ཅན་གང་ཟག་ཡོད་རེད། ངན་འགྲོའི་ལུས་རྟེན་ཅན་གྱི་སེམས་བསྐྱེད་རྒྱུད་ལ་ལྡན་པའི་གང་ཟག་འདོད་དང་། ངན་འགྲོའི་ལུས་རྟེན་ཅན། ཅི་ཅི་ཅི་ཅི། སེམས་བསྐྱེད་རྒྱུད་ལ་ལྡན་པའི་གང་ཟག་མེད་ད་ཅི་ཅི་ཡོད་རེད། སེམས་བསྐྱེད་རྒྱུད་ལ་ལྡན་པའི་ གང་ཟག་ཡོད་པར་འདོད། བྱང་ཆུབ་སེམས་དཔའ་ཡོད་ནི་ག་ངན་འགྲོའི་ལུས་རྟེན་ཅན་གྱི་བྱང་ཆུབ་སེམས་དཔའ་ཡོད་ཨ་ཐ། འདོད། ངན་འགྲོའི་ལུས་རྟེན་ཡིན་པ་དང་། འདོད། ངན་འགྲོ་བ་ཡིན་པར་ཐལ་ཅི་ཕྱིར། ངན་འགྲོའི་ལུས་རྟེན་ཡིན་པར་ཐལ། ངན་འགྲོའི་ལུས་རྟེན་ཡིན་པར་འདོད། ངན་འགྲོ་བ་ཡིན་པར་ཐལ། ཅི་ཕྱིར། ཡིན་པར་ཐལ། ངན་འགྲོའི་ལུས་རྟེན་རྒྱུད་ལ་ལྡན་པའི། མ་ཁྱབ། མ་ཁྱབ། ངན་འགྲོའི་ལུས་རྟེན་རྒྱུད་ལ་ལྡན་པའི་ངན་འགྲོ་བ་ཡིན་པས་མ་ཁྱབ། འདོད་དོ། མ་ཁྱབ་ན་མིའི་ལུས་རྟེན་རྒྱུད་ལ་ལྡན་པའི་གང་ཟག་མིའི་མ་ཁྱབ། ད་ཁྱོད་མིའི་ཆོས་ཡིན་པའི་ཕྱིར། མིའི་ཆོས་ཡིན་པའི་ཕྱིར། མིའི་ཆོས་ཡིན་པའི་ཕྱིར། མིའི་ལུས་ཆོས་ཅན། མིའི་ཆོས་ཡིན་པར་ཐལ། མིའི་ཆོས་ཡིན་པར་ཐལ། ཆོས་ཀྱི་ཆོས་ཀྱི། མིའི་ལུས་དེ་མིའི་ཆོས་ཡིན་པར་ཐལ། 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 རྟགས་གྲུབ་པ་གང་ཁྱབ་པ་གྲུབ་པའི། མིའི་ཆོས་མེད། མིའི་ཆོས་མེད། ཇོ་རམ་དེ་སྦྱིན་བདག་དེ་ཚོ་ཆུ་ཁྱེར་ལས་སུ་དང་། ལུང་སྟོན་ཀྱང་ལུང་སྟོན་ཀྱང་ལུང་སྟོན་ཀྱང་། སྦྱིན་བདག་རྣམ་པ་གཉིས་ཆུ་ཁྱེར་ལས་སུ་དེ། མི་ཡིན་པ་གང་ཞིག་ལ། མི་ཡིན་པ་གང་ཞིག་མིའི་ལུས་རྟེན་ཡིན་ན་མིའི་ཆོས་ཡིན་པས་ཁྱབ། མིའི་ཆོས་ཡིན་པར་ཐལ་ཅི་ཕྱིར། མིའི་ལུས་རྟེན་ནི་མིའི་ཆོས་མ་རེད། ལུས་རྟེན་ཆོས་ཅན། ཁྱོད་རྒྱུད་ལ་ལྡན་པའི་གང་ཟག་ཡིན་ན་མིའི་མི་ཁྱབ་ད། ཁྱོད་མིའི་རྒྱུད་ཀྱི་ཆོས་ཡིན་ཟེར་མ་ཡིན་པར་ཐལ། མ་རེད་མ་རེད་མ་རེད། དེ་ཡིན་པར་ཐལ། ཡིན་པར་ཐལ། ཀུན་བརྟགས་བདེན་པའི་འབྲས་བུ་གང་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། དེ་ཡིན་ཟེར་བའི་ཡ། རྟེན་འབྲེལ་ལུང་རིགས་བང་མཛོད་ལས། མིའི་ཆགས་པའི་རྒྱུད་ལ་མིའི་སྐྱེ་བ་ཡོད་ཀྱང་མིའི་ལུས་རྟེན་མེད་དེ། དེ་མིའི་རྒྱུད་ཀྱི་ཆོས་ཡིན་པའི་ཕྱིར་ཅེས་གསུངས་པའི་ཕྱིར། དེ་རེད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 ། ཡ་ཡ་ཨ་ནུ་པ་ལེ་ས་ཨ་ནུ་པ་ལེ་ས། ལུང་སྐྱོར་ལུང་སྐྱོར་སྐྱོར། ད་དེ་རེད་དེ་རེད་ད། མིའི་ཆགས་པའི་རྒྱུད་ལ་མིའི་སྐྱེ་བ་ཡོད་ཀྱང་། ཝེ་ད་ས་ནང་ད་ཡན་ས་དེ་ཡོད་ད་ས་ནང་ད། ཡ་ཡ་ཧབ་ཅན་ལོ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 ། ཡ་ད་ཧབ་ཏེན་ཧབ་ཏེན་ཧབ་ཏེན། ཧབ་ཏེན་ཧབ་ཏེན་དེ་ད་ཆུ་འཐུང་ཨེ། བར་ཚེ་སྔ་མ་15། བར་ཚེ་སྔ་མ་15། འདི་ལ་ཚོགས་པ་ན་གཟིགས་གནང་ས་རེད། འདུག་མེ་སེ་ཇི་མེན་སྟོན་གནང་ད་དེ། ཡང་ཡག་པོ་ཆོས་ཨ། ངས་རྣམ་པ་ཚོ་དཔེ་ཁ་ལ་ཁ་ད་ཚལ་དང་། མེ་སེ་ཇི་མེན་ན་ནས། ཆོས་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 ཨ་དཔེར་ན་ཞི་ལ་ཡག་པོ་ཆོས་ཨ། མེ་སེ་ཇི་མ་བཏང་། ཡན་ཞི་ལ་ཡག་པོ་ཆོས་ཨ། ངས་དེ་རང་མི་འདུག་དེ་ག་རེ་བ་གང་ག་ཡག་པོ་ཆོས་ཨ་ཡན། སྦྱིན་བདག་ཁོ་ན་རེད་དེ་སྦྱིན་བདག་ཐུགས་རྗེ་ལོ་སྦྱིན་བདག་ལ། ཨོའི་སྦྱིན་བདག་ཐུགས་རྗེ་ལོ། སློབ་ལམ་དུ་ཐབས་ཁྱད་པར་ཅན་དང་ཟུང་འབྲེལ་དུ་གྱུར་པའི་གནད་ཀྱིས་སངས་རྒྱས་ཀྱི་སར།